གོང་ས་སྐྱབས་མགོན་ཆེན་པོ་ད་དགོངས་གནད་སྨིན་པོ་དང་ཞེ་དྲག་གི་ད་འདུག་བྱས་ནས་ཡིན་ནའི་ཨ་ནི་དཔེ་སྤྱིར་བོད་གངས་ཅན་གྱི་ལྗོངས་ལ་ལྷག་པར་དུ་ང་རང་ཚོ་གདན་ས་ཚོ་ལ་ཞེ་པོ་ཅིག་ད་གཟིགས་པ་ཆེན་པོ་དང་དཔེ་བཀའ་མ་ཕེབས་པའི་བཀའ་སློབ་མ་གནང་ན་མ་གཏོགས་ཅིག་གདན་ས་ཚོ་ལ་ཞེ་པོ་ཅིག་ད་སྐུ་མདུན་གྱིས་ཐུགས་བརྩེ་ཆེན་པོ་གནང་གི་ཡོད་རེད་བ། དེ་ང་རང་ཚོ་དཔེ་བསོད་ནམས་རེད། བྱས་ཙང་དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་ཅིག་གི་ད་དུང་ཡོད་པའི་སྐུ་ཚེ་རིང་པོ་བཞུགས་བྱས་ནས་དཔེ་དགུང་ལོ་དཔེ་113་15་འོ་ད་དེ་འདྲའི་ག་འདྲ་ཡིན་བཞུགས་ཐུབ་པ་འོ་ད་དེ་འདྲའི་ཡོང་ཐུབ་ཡ་ལ་ང་རང་ཚོ་ཚང་མ་ལོ་ཐུགས་སྨོན་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འོ་ད་དེ་འདྲ་ཡིན་དུས་བླ་སློབ་ཀྱི་འབྲེལ་བ་དམ་ཟབ་ཡིན་དུས་ཙང་ནས་སློབ་མ་ཚོས་བླ་མ་སྐུ་ཚེ་བརྟན་ཡ་སྨོན་ལམ་བརྒྱབ་པ་ཡིན་ན་ཏན་ཏན་ནུས་པ་ཐོན་ཐུབ་ཡ་ཅིག་དང་། བླ་མ་ཡིན་ནའི་ཨ་ནི་ཅིག་སྐུ་ཚེ་རིང་པོ་གནས་ཡག་གི་ཐུགས་འདུན་པ་འཁྲུངས་ཡག་དང་དེ་འདྲའི་གང་ཅིའི་ཐད་ནས་ཁྱད་པར་ཆེན་པོ་འགྱུར་གྱི་རེད་བསམ་གྱི་འདུག་འདི་ཚེས་26་ཉིན་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་གསུང་ཆོས་དེ་སེར་བྱེས་ཏྲེ་ཧོར་ཁང་ཚན་གྱི་སྤྱི་འགན་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་གསུང་ཆོས་དེ་བཞིན་སྩལ་གནང་མཛད་པ་ཞིག་ཡིན་པ་མ་ཟད། སྐབས་དེར་རིན་པོ་ཆེ་མཆོག་ནས་སྔོན་འགྲོའི་གསུང་ཆོས་གནང་སྐབས། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་དེ་རྙེད་པར་དཀའ་བ་ཡིན་དུས། དེ་ངོས་འཛིན་གྱིས་དོན་དང་ལྡན་པ་ཞིག་བྱ་རྒྱུ་གལ་ཆེན་པོ་ཡིན་པའི་བཀའ་གནང་སོང་། དེ་འདྲའི་གི་དེ་ནི་པའི་རྟེན་བཟང་དེའི་སྟེང་ནས་ཡང་ང་རང་ཚོས་ཨ་ནི་པའི་སྙིང་པོ་བླང་ཐུབ་པ་ཞུ་བ་ཡིན་ན་དོན་ཆེན་པོ་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་པའི་ཟུང་འཇུག་གོ་འཕང་དེ་ལ་བརྟེན་འགྲོ་ཐུབ་ཡ་ཡོད་རེད། ཐར་པའི་གོ་འཕང་དེ་ལ་བརྟེན་འགྲོ་ཐུབ་ཡ་ཡོད་རེད། མ་མཐའ་ཚུན་ཆད་སྐྱེ་བ་ཚེ་རབས་ཕྱི་མ་ཕན་ཆད་པའི་མངོན་མཐོ་ལྷ་དང་མིའི་རྟེན་བཟང་ཡང་དེ་ལ་བརྟེན་འགྲོ་ཐུབ་ཡ། འོ་ད་ཡོང་ཐུབ་ཀྱི་ཡོད་རེད། བྱས་ཙང་འདི་འདྲའི་གི་ད་ག་རེ་ཟེར་དགོས་རེད། ད་གོ་སྐབས་བཟང་པོ་དེ་ལ་ཡ་ཨ་ནི་ཕ་གི་ཅིག་ང་རང་ཚོས་ཨ་ནི་བེད་སྤྱོད་བཏང་སྟངས་དེ་ང་རང་ཚོས་ཏག་ཏག་བྱས་ཨ་ནི་ཤེས་པ་ཡིན་ན་ཨ་དེའི་ཐོག་ནས་ད་བསྒྲུབ་བྱ་ཨ་ནི་དཔེ་ཞེ་དྲག་གི་ཚེ་འདི་ཙམ་མ་ཟད་སྐྱེ་བ་ཚེ་རབས་གཏན་གྱི་འདུན་མ་དེ་ཡང་ཨ་ནི་དེ་ལ་བརྟེན་ནས་ད་འགྲོ་ཐུབ་ཀྱི་ཡོད་པ་ཡིན་པ་རེད། དེ་མཚུངས་རིན་པོ་ཆེ་མཆོག་གིས་འཆི་བ་མི་རྟག་པ་དང་དགེ་བའི་བཤེས་གཉེན་བསྟེན་ཚུལ་སོགས་ཀྱི་སྐོར། ཆོས་འབྲེལ་དང་འབྲེལ་ལམ་རིམ་གྱི་ནང་གསུངས་པའི་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་ཉམས་ལེན་གྱི་རིམ་པའི་ཉིང་ཁུ་དེ་རྗེ་ཙོང་ཁ་པ་ཆེན་པོའི་གསུང་ལམ་གཙོ་རྣམ་གསུམ་གྱི་ནང་བསྟན་ཡོད་པ་གསུངས་གནང་གི་འདུག་མདོར་བསྡུས་ན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ཉམས་ལེན་འདི་ཉམས་སུ་བླང་ཡ་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དེ་འོ་འདི་དེ་ཉམས་སུ་བླང་དགོས་ཡ་འོ་འདི་དེ་འདྲ་ཞིག་རེད། དེ་དང་དེ་ཡིན་དུས་ལམ་རིམ་ཆེན་མོ་བཀའ་ཆོས་ལམ་རིམ་ཆེ་འབྲིང་ཆུང་གསུམ་དེ་དག་གི་ཉམས་ལེན་གྱི་གནད་ལྟ་བུ་དེ་ཕར་སྙིང་པོ་དེ་གསུང་གི་ཉིང་ཁུ་ལྟ་བུ་དེ་གི་དེ་ག་རེ་བྱ་དགོས་རེད་ཟེར་ན་སྐྱེས་བུ་བཀའ་ཆོས་རེད། ལམ་གྱི་གཙོ་བོ་རྣམ་གསུམ་དེ་ཉམས་ལེན་རེད་པ། ལམ་གྱི་གཙོ་བོ་རྣམ་གསུམ་ཉམས་ལེན་དེ་ཐོག་ལ་ཡང་ཕར་ཕེབས་དགོས་པ་འོ་ད་དེ་འདྲ་ཟིན་པ་འདྲ། ཡང་སེར་བྱེས་ཏྲེ་ཧོར་ཁང་ཚན་གྱི་རྩིས་བཤད་མཁན་དགེ་བཤེས་ཡེ་ཤེས་རྒྱལ་མཚན་ལགས་ཀྱིས་གསུངས་ན། སྦེལ་ཀོབ་སེར་བྱེས་ཏྲེ་ཧོར་ཁང་ཚན་ནས་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་གསུང་ཆོས་དེ་གསོལ་འདེབས་ཞུ་དགོས་པའི་རྒྱུ་མཚན་དེ་ནི་བླ་སློབ་ཀྱི་འབྲེལ་བ་ཡོད་པ་སོགས་ཀྱི་ཆ་ནས་གསུང་ཆོས་དེ་བཞིན་ཞུས་གནང་བ་ཞིག་ཡིན་པའི་འགྲེལ་བརྗོད་གནང་བྱུང་། ད་གླིང་མཆོག་སྤྲུལ་རིན་པོ་ཆེ་སྐུ་མདུན་ནས་ད་ང་ཚོ་སེར་བྱེས་ཏྲེ་ཧོར་ཁང་ཚན་གྱི་ཞུ་དགོས་པའི་རྒྱུ་མཚན་དེ་ད་ཚེ་རབས་སྔ་མ་ནས་གླིང་མཆོག་སྤྲུལ་རིན་པོ་ཆེ་སྐུ་གོང་མ་གོང་མ་ནས་ཕར་ལ་ཆོས་འབྲེལ་དང་བླ་སློབ་ཀྱི་འབྲེལ་བ་བཟང་པོ་ཡོད་པ་ཅིག་རེད། རྒྱུ་མཚན་གཅིག་རེད། ད་གཉིས་པ་དེ་ལ་ད་ང་ཚོ་ཞུས་ཏེ་ཞུས་རྒྱ་ཆེ་བོ་དེ་འདྲ་སོང་ན་ལ་ང་ཚོ་མཆོག་སྤྲུལ་རིན་པོ་ཆེ་སྐུ་མཉེལ་སང་གི་སང་ནས་ཞུས་རྒྱ་ཆེ་བོ་དེ་འདྲ་གི་མཛད་རིམ་མེད་པ་བྱས། ཞུས་སྟབས་བདེ་བོ་ཅིག་རྡོག་སྒྲིམ་པོ་ཅིག་ད་ལོ་སོ་ནོ་སོ་བྱུང་ནས་མོ་ཡིག་ཚུགས་ནས་ལ་བཀའ་དྲིན་ཆེ་བ་དེ་འདྲ་ཅིག་རེད་ལ། ད་རིང་སེར་བྱེས་ཏྲེ་ཧོར་ཁང་ཚན་དུ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གི་སྐུ་མདུན་ནས་གསུང་ཆོས་ཞུ་བར་བཅར་མཁན་ཁང་ཚན་དེའི་བླ་སྤྲུལ་དགེ་བཤེས་དང་དགེ་འདུན་འདུས་མང་དང་། གཞན་ཡང་སྦེལ་ཀོབ་གཞིས་ཆགས་ཀྱི་མི་མང་མི་ཉུང་བ་ཞིག་བཅར་གནང་འདུག་ལ། གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་འདི་ཚེས་24་ཉིན་སྦེལ་ཀོབ་སེ་ར་བླ་སྤྱི་རུ་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་ཅིང་། འདི་ཚེས་27་ཉིན་རིན་པོ་ཆེ་མཆོག་སེ་ར་བླ་སྤྱི་དང་ཏྲེ་ཧོར་ཁང་ཚན་བཅས་སུ་བསྟན་སྲུང་བྱ་ཁྲི་སྤྱི་འགྱེད་ཀྱི་དུས་དྲན་གྱི་ཐོག་ཚོགས་ཕེབས་གནང་བ་དང་། དེ་ཉིན་ཞྭ་སེར་བསྟན་པའི་གསལ་བྱེད་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་མཇལ་ཁ་ཞུ་རྒྱུ་དང་། ཕྱི་ཚེས་28་ཉིན་སེ་ར་བླ་སྤྱི་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་རིན་པོ་ཆེ་མཆོག་ནས་མགོན་པོ་ཚེ་དཔག་མེད་ཀྱི་ཚེ་དབང་བཀའ་དྲིན་ཆེ་གནང་མཛད་རྒྱུ་ཡིན་པ་རེད་འདུག་ཅིང་། ཕྱི་ཚེས་29་ཉིན་སེར་བྱེས་ཏྲེ་ཧོར་ཁང་ཚན་དུ་དབུ་འཕང་གི་བགྲོ་གླེང་ཐོག་དབུ་བཞུགས་མཛད་རྒྱུ་དང་། ཕྱི་ཚེས་30་ཉིན་ཁང་ཚན་དེའི་ནང་འཇམ་དབྱངས་དམར་སེར་གྱི་རྗེས་གནང་སྩལ་རྒྱུ་དང་། དེ་རྗེས་ཏྲེ་ཧོར་ཁང་ཚན་ནས་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་བརྟན་བཞུགས་འདེགས་འབུལ་ཞུ་རྒྱུ་དང་། ཉིན་དེའི་ཕྱི་དྲོ་ཁང་ཚན་དུ་ཚོགས་བསགས་དམ་བཅའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་ཆེ་གནང་མཛད་རྒྱུ་བཅས་ཀྱི་མཛད་རིམ་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།